བྲམ་ཟེ་ལ་ཕེབས། ཁྱེད་རང་སེམས་པ་སྐྱིད་པོ་དགོས་ན་བྲམ་ཟེ་ལ་ཕེབས། ཞེ་སྡང་ང་རྒྱལ་ཕྲག་དོག་མེད་ན་བྲམ་ཟེ་ལ་ཕེབས། བྲམ་ཟེ་ལ་ཕེབས། ལྷན་རྒྱས་ཚོ། ང་ནི་ཡང་གྲོང་ཁྱེར་ལ་བསྡད་མཁན་མི་དེ་ཚོ་གད་མོ་ཤོར་གི་ལོ། ཁང་པ་བྱས་པའི་གྲུ་བཞི་ཁྲོན་པའི་བཟོ་འདྲ་ཅིག་འདི་བསྡད། ད་དུང་ཕར་ཚུར་འགྲོ་དུས་མི་འདི་སི་ས་བི་སི་ས་དེ་མོ་ཊ་འདི་ལ་སྐད་ཆ་འགྲོ་ག་ཅིག་འདུག་ག་ལ། ཡང་དེ་ལས་ཀ་འཚོལ་ག་འགྲོ་དུས་ལ་ཁྱི་དེ་ཉལ་བའི་བཟོ་འགྲོ་གི། དེ་ལས་ད་ང་ཚོ་གྲོང་གསེབ་ལ་སྐྱིད་ཀྱག་ཨམ་ཕྲག་ནང་ལ་ཡང་སྒོར་མོ་100་200་ཞིག་བླུགས་རྒྱུ་ཡིན་ན་ཅི་ཏིག་ཏིག་བྱས་འགྲོ་ག་བྱས་ཡོད་རེད་ལ། དེ་ནས་ཨོ་ཞོ་སོང་ན། ཞོ་བུ་ཞིག་ཉོས་བྱས། ད་ཡིན་ན་འཕྲུལ་ཆས་བཏོན་རྒྱུ་ཡོད་བསམ་བྱས་ཉམས་བྱས་འགྲོ་ག་ཅིག་རེད་ལ། དེ་ནས་ལམ་འགྲོ་ཡག་པོ་གྱུར་སོང་ན། དེ་ནས་ལམ་འགྲོ་ཡག་པོ་གྱུར་སོང་ན། ཀྲམ་པགས་ཀྱི་ཕྱུ་པ་ཞིག་ཡོད། གསེར་གྱི་མཛུབ་དཀྲིས་དེ་ཚོ་ཉོས་བྱས་པགས་སེ་དེ་ད་འོ་སོ་མ་དུ་བ་དེ་ག་ཅིག་རེད། མ་ཤེས་ན་ཧེ་ས་མི་ཤེས་བྱས་ལོ་གསར་ལ་ཡ་རྒྱ་ཟས་ལེའུ་18་ད་ཟས་ཡོད་མ་རེད། ཡིན་ནའི་ལ་ཉི་མ་20་རྩ་གྲངས་ཟིན་ཏེ་སྐྱིད་ཆ་ཆ་ནས་བསྡད་ག་ཅིག་རེད། གྲོང་གསེབ་ལ་ཕེབས་ཤོག་ཨ། གྲོང་གསེབ་ལ་ཕེབས། གྲོང་གསེབ་ལ་ཕེབས། གྲོང་། མི་སྨྱོན་པ་དེ་ག་རེ་བྱེད་དགོས་རེད། ལ། ང་སྨྱོན་པ་རེད་ཟེར། སྨྱོན་པ་ཡིན་དགོས་བྱུང་། ཨོ། གཞས་ཀྱི་དེ་ལྟ་བུ་ཡོད། གྲོང་གསེབ་ལ་ཕེབས། གྲོང་གསེབ་ལ་ཕེབས། ཁྱེད་རང་སེམས་པ་བདེ་པོ་མེད་ན་གྲོང་གསེབ་ལ་ཕེབས། གྲོང་གསེབ་ལ་ཕེབས། འོ་འདུག་སེ་བཏང་དེ་ག་རེ་ཟེར་བ་རེད་ནི། ཡིན་དགོས་བྱུང་། ཨོ། གྲོང་གསེབ་ལ་ལོ་གསར་ཉི་མ་15་ཙམ་ཞིག་ད། ཨ་ནི། ཆང་སྐྱུ་རུ་མུ་རུ་རུ་ཞིག་བཏུང་བྱས་ཏེ། མི་ཚང་མ་ཧ་ཅང་འཆམ་མདོག་གི་ལག་རྟགས་རེ་བཏང་བྱས་སྒོར་གཞས་རྐང་པ་ཏག་ཏག་འཁྲབ་བྱས་ཏེ། ད་དུང་བུ་ལོན་ཏོག་ཙམ་གཡར་བྱས་ཧྲ་བུ་ཅིག་ཉོས། ཨོ། དེ་སྣབས་ཆུ་བཏང་གི་ཡོད་པའི་སྣང་བ་རེ་བྱས། དེ་དེ་དེ། ཁོ་ཟས་ལ་རྐང་ཚུགས་ཏེ་བཞག་སོ་སོ་ཉི་མ་ཉིན་མཚན་ཏང་སེ་རྩེད་མོ་མགོ་འཁོར་བྱས་བསྡད་ཀྱི་རེད་པ། ཟ་མ་ནུས་འཐུང་མ་ནུས། ཟ་ཟ་ཟ་བྱས་ཀྲམ་པགས་ཀྱི་ཕྱུ་པ་ཅིག་དང་ཉོས་ནས་ག་བྱེད་དགོས་རེད། གོན་ཕྱིན་པ་ཡིན་ན་ལྗིད་ཁོག་ལྗིད་རོགས་ཡིན། ནང་ལ་བཞག་བཞག་པ་ཡིན་ན་ཙི་ཙི་ཟས་ཡོད་བསམ་པའི་སེམས་ཅན། ད་དུང་རྒྱན་ཆ་མང་པོ་འདི་བཟོས་ནས་ག་བྱེད་ག་ཕྱི་ལོགས་ལ་བཏགས་བྱས་ཕྱིན་པ་ཡིན་ན་རྐུ་མ་གི་ཨམ་ཅོག་ལ་འབར་ཙོག་རྒྱབ་མི་འོང་ངས་བསམ་པའི་སེམས་ཅན། ལག་པའི་མཛུབ་གུ་འབར་མི་འོང་ངས་བསམ་པའི་སེམས་ཅན། ནང་ལ་བསྡུས་བྱས་བཞག་པ་ཡིན་ན་མི་ཚེ་རིང་རུ་འགྲོ་གི་འདུག་རྩམ་པ་མེད་རུ་འགྲོ་གི་འདུག་མི་ཚོ་གཅིག་ལྟོས་དང་ཇི་ལྟར་སྒུག་འདུག་གས། ཧ། དེ་འདྲའི་མ་གོ་མཁན་སུ་ཡོད་རེད་ནི། མ་གོ་མཁན་ཡོད་གོ་ཆུ། སུ། ལྟོས་དང་། སྤོ་གོ་དུས་ཀྱི་རྒྱ་རིགས་བློ་མཐུན་དེ་ཚོ། ལོ་གསར་ཉིན་མོ་མང་པོ་དེ་བཏང་དགོས་འདུག་གས། ཆང་རག་ཚད་མེད་བཏུང་དགོས་འདུག་གས། གསེར་གྱི་རྒྱན་ཆ་མང་པོ་དེ་བཏགས་དགོས་འདུག་གས། ད་བྱས་ན་ག་འདྲ་བྱས་ན་འགྲིག་རེད། ཞིང་པ་ཕྱུག་པོ་བྱེད་དགོས་ན་གྲོང་ཁྱེར་ནང་ལ་འཛུལ་ཆོག་རེད། ག་རེ། གྲོང་ཁྱེར་ནང་ལ། ཨ་ཙི་པེ་ལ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 ། ས་ཞིང་བཞག་བྱས། ཨ་ནི། ཧོ། ས་ཞིང་ནི་ཞིང་པའི་སྲོག་རྩ་ཡིན་པས་རིམ་པ་ཁག་གི་འགོ་ཁྲིད་ལས་བྱེད་པ་ཚོས་དེ་ལ་ཧོལ་རྒྱུག་དང་སྣང་ཆུང་བྱེད་རྒྱུ་ཡོད་མ་རེད་གསུང་གི་མི་འདུག་གས། ཨོ་རེད་རེད་རེད། ནང་མི་ཚང་མ་ལོག་གི་ས་ཞིང་བལྟས་ཏེ་ཐམས་ཅད་དེ་ཡིན་པས། ད་འོ་ན་ཁྱེད་རང་འཇམ་མདོག་ཁ་པོ་ཞིག་འདུག་འོ་ན་ག་འདྲ་བྱས་ན་འགྲིག་རེད། ངལ་རྩོལ་ནུས་ཤུགས་ལྷག་མ་ཡོད་ཚད་ཚང་མ་ལོག་གྲོང་ཁྱེར་ནང་ལ་ཡོང་འབབ་བསགས་ག་ཤར་དགོས་རེད། ག་གི་གྲོང་ཁྱེར་ནང་འཛུལ་དགོས་རེད་ཟེར། ཡིན་ནའི་ཡང་གྲོང་ཁྱེར་ནང་འདི་འདྲས་བྱེད་ག་རྒྱུག་ཟིག་པས་ད། ཐབས་ཤེས་གཞན་དག་ཡོད་རེད། ཐབས་ཤེས་གཞན་དག་ག་རེ་ཡོད་རེད། ཐབས་ཤེས། ཨོ། དཔེར་ན་འགྱུར་རྩི་བཏང་དགོས་རེད། ས་ལུད་བཏང་དགོས་རེད། ཨ་བོ་རྒྱུག་རེད། སྤང་བུ་ཆེ་བ་རེད། ཙི་ཙི་ཙི། ཨོ། ང་ནི་ཞེ་པོ་ཅིག་བཤད་ཡོད་ས་ཇི་ལོ། ཨོ། ད་ཚོ་ཚང་མ་ང་ཚོས་སྔ་ས་ནས་བྱས་ཚར་བ་རེད་ཁོ། ད་དུང་དེའི་གོ་བ་ཚིག་རེད། ཨོ། ཞོག་ཁོག་ལ་ཕུག་བཙོང་ཞོག་མ་མར་ཕྱུར་ར་དེ་ཚོ་བཙོང་ག་ཆོག་རེད། ད་ཚོ་ཚང་མ་ལ་མནའ་མ་ཁ་ཆེ་མ་ཞོག་ང་ཚོས་བྱས་བྱས་པ་རེད་ཁོ། བཙོང་ང་ལས་བཙོང་ལུགས་འདྲ་མི་འདྲ་སྣ་མིན་སྣ་ཚོགས་ཡོད་རེད། བཙོང་ལུགས་མ་འདྲ་ག་རེ་ཡོད་རེད། ཞོག་ཁོག་ལ་ཕུག་གཙོ་བོ་དེ་ཚོ་གཙང་མ་ཡག་པོ་བཀྲུས་བྱས་སྒམ་ཆུང་ནང་བླུགས། ཨ་ནི། དེ་ལས་མར་དེ་ཚོ་སྦྱར་བྱས་མིང་པ་ཡིན་ཟེར་ཐོག་ཤེས་ཀྱི་ཡིན་པས། ཧ་རི་མིང་པ། ཨ་ཧའི། ལེམ་དག་གི་སྨ་ར་ང་ཁོ་རང་ལ་ང་གི་དེ་བཙོང་བྱས་བསྡད་ཀྱི་རེད་བ། མི་ཚོས་གཙང་རིན་སྤུངས་ཀྱི་མི་དེ་ཚོ་ལྕང་ལོ་གི་དེ་ཚོ་གཅིག་ལྟོས་དང་། ཁོ་ཚོས་ག་རེ་བྱེད་ཡོད་རེད། ཁོ་ཚོས། གཙང་རིན་སྤུངས་ཀྱི་མི་དེ་ཚོ་ཡིན་ན་ལོ་གསར་གྱི་གོང་དེ་ཡིན་ན་ལྷ་སའི་སིང་སིང་ཁོང་ཁོང་ཡོད་ཚད་ཚང་མ་ལོག་ལ་ཕྱིན་བྱས་རྩེབ་ཅོག་སི་ཡེ། རྩེབ་ཅོག་སི་ཡེ། རྩེབ་ཅོག་སི་ཟེར་ཚ་ད་འུ་ཁྱི་འཇའ་ཨ་རེད་ཤག་རེད་ཤག་ད་རང་གི་ཀླད་པ་དེ་ཏོག་ཙམ་མ་བྱུང་ན། བྱ་རྒོད་དེ་མ་གཏོགས་ག་རེ་ཆོག་རེད། མ་ཡིན་ཏེ་རང་གི་གཞས་བཏང་ཡས་དེ་རྦད་ནོར་བ་རེད། ནོར་བ་རེད་ལ། ཨོ་ཧའི། འོ་ན་གཞས་ག་འདྲས་བཏང་དགོས་རེད། གཞས་འདུག་སེ་བཏང་དགོས་རེད། གྲོང་ཁྱེར་ལ་ཕེབས། གྲོང་ཁྱེར་ལ་ཕེབས། ཞིང་པ་ཕྱུག་པོ་བྱེད་དགོས་བསམ་ན་གྲོང་ཁྱེར་ལ་ཕེབས། གྲོང་ཁྱེར་ལ་ཕེབས། ཕེབས་དེ། དངོས་གནས་ཁོང་གིས་བཤད་ཡ་དེ་རྒྱུ་མཚན་མེད་པ་རེད་མི་འདུག་ཨ་ལོ། ས་རློན་དང་བྱུར་རྩི་དང་པགས་སྨུག་བྱེད་ག་བྱེད། དེ་ནས་ཞོ་འོ་མ་ཕྱུར་དེ་ག་འགྱིག་ཤོག་ནང་བླུགས་བྱས་བཙོང་ག་བྱེད། ད་དུང་ག་ས་རིན་སྤུངས་ཀྱི་རྩེད་རིགས་བཙོང་མཁན་ནང་བཞིན་བྱས་སིང་སིང་ཡོད་ཚད་འཛུལ་བྱས། ཞོག་ཁོག་སེ། ལ་ཕུག་སེ། ཞོག་ཁོག་མིང་པ་ཡིན་དོ། ལ་ཕུག་མིང་པ་ཡིན་དོ། མགྱོགས་པོ་སེ། ཝེ་ཝེ་ཝེ་ཝེ། བྱབ་ཆུང་ང་སུས་སྐད་རྒྱག་འདུག་ཡ། ད་གིན་ལ་སྨྱོན་པར་ཟེར་ཆོག་ལ་དེ་ད་ཡིན་ན་ནི་ང་བྱབ་ཆུང་ཡིན་ན་ཅི་རེད། བྱབ་ཆུང་ཡིན་བ་ཆུ། ག་འདྲས་སེ། ཞོག་ཁོག་ལ་ཕུག་བཙོང་བྱས་རྒྱུ་མ་མ་སྐམ་ཚ་ཅིག་མ་གཏོགས་ཅིག་ཕྱུག་པོ་ག་འདྲས་བྱེད་ཐུབ་རེད། ཧ་ཅང་ཁྱེད་རང་ག་བྱེད་ཀྱི་མི་འདུག་ཨོ། ང་ཚོས་ཨོ། ས་རློན་གཏོང་གི་ཡོད་རེད། ཨ་ནི། བྱུར་རྩི་གཏོང་གི་ཡོད་རེད། ཨ་ནི། ཨ་བུ་བྱུག་གི་ཡོད་རེད། ཨ། དེ་དུས་པགས་སྨུག་བྱེད་ཀྱི་ཡོད་རེད། བྱུར་རྩི་དང་ས་རློན་ད་ཤི་བ་ཆད་པ་ཡིན་ས་བུ་འདུག་གས། བྱུར་རྩི་བཏང་བྱས་མིའི་རྐང་པ་འོད་རྒྱག་ཡ་བཟོས་པ་དང་ས་རློན་བཏང་བྱས་མི་སྒལ་པ་འཁྱེར་བྱས་རྒྱུག་བྱེད་པ་དང་ཁྱད་པར་ག་རེ་ཡོད་རེད། ཨ་ནི། ཞིང་པ་ཕྱུག་པོ་བྱེད་དགོས་ན་གྲོང་ཁྱེར་ནང་འགྲོ་རེད། ད་དུང་ཡིན་ན་དེ་འདྲས་བྱས་པ་ཡིན་ན་ཞིང་པ་སྤོ་རྒྱལ་གྱི་ག་དུས་ཆགས་ཐུབ་རེད། ང་ཚོས་བཤད་པ་ད་ག་རེད་པ་ནི། ཨ་ཙི། རང་བསམ་བློ་ཞེ་དྲག་འདི་བཏང་ཡས་མི་འདུག་གས། ཨ་ཙི་པོ་ད་བསམ་བློ་བཏང་མ་བཅུག་ར་ན། ཨོ། མི་ཚེ་ཞི་མིའི་ཨ་ཐོ་རྩ་ལ་མེད་པ་ང་རའི་སྐྲ་ཏོག་ཙམ་ཡོད་དེ་མ་ཕིས་ཟེར་ཤག་བྱས་ཙང་ཙི་ཙིའི་མིག་རང་རེད་འདུག་ཨ། ཙི་ཙིའི་མིག་སོ་སོའི་མདུན་དེ་མ་གཏོགས་ཅིག་ཕུགས་ཀྱི་དམིགས་ཡུལ་ཅིག་དང་རྩ་ཐུག་གོ་མ་རེད། བྱས་ཙང་སྤུ་གུ་ཅིག་དང་ལོ་དགུའི་འོས་འགན་སློབ་གསོ་ཉག་ག་མ་བཏང་ཙང་འདི་ལས་མ་བྱུང་བ་རེད། ད་འོ་ན་ཁྱེད་རང་འཇམ་མདོག་ཁ་པོ་ཞིག་འདུག་ཨོ། འོ་ན་ག་འདྲས་བྱེད་དགོས་རེད། ངས་དང་པོ་དེ་ཡིན་ན་བུ་ལོན་གཡར་ནུས་པ་དགོས་རེད། ག་རེ་བུ་ལོན། ཨོ། དཔེ་ལ་དཔེ་ལ་དཔེ་ལ་དཔེ་ལ། ཨོ། བུ་ལོན། ཨོ། བུ་ལོན་མེད་ན་ཕྱུག་པོ་རེད་ད་ཁོ། དེའི་མིང་ལ་རྫབ་ཆེན་རྒྱག་ནས་ཤི། སྙེམ་ཆུང་གཏོང་རིགས་ཀྱིས་ཤི་ཟེར་དེ་རེད། དེང་སང་བུ་ལོན་ཡོད་ན་ཕྱུག་པོ་རེད། ལྟོས་དང་། རྒྱལ་ཡོངས་ཀྱི་ཕྱུག་པོ་དེ་ཚོ་ཚང་མ་ལོག་ལ་དངུལ་ཁང་གི་བུ་ལོན་མེད་པ་སུ་བ་རེད། ལགས། པ་སངས་བུ་ཁྲིད་གནམ་གྲུ་ཉོ་གི་ཡིན་ཟེར་ནས་འུར་ཤོབ་བྱས་པ་བརྩི་རྒྱུ་ཡོད་མ་རེད་ད། ཨ་ནི་ཨ་ནི། དངོས་གནས་གནམ་གྲུ་ཉོ་ཐུབ་པའི་སེམས་ཤུགས་དགོས། གནམ་གྲུ་ཉོ་ཐུབ་པའི་སེམས་ཤུགས་དགོས། ཨ་ནི་ང་གནམ་གྲུ་ཨིན་ཐད་ཉོས་བྱས་དགོས་པ་ཕིར་འགྲོ་གི་རེད། ཡིན་ཟེར་ནས་འུར་ཤོབ་བྱས་པ་བརྩི་རྒྱུ་ཡོད་མ་རེད་ད། ཨ་ནི་ཨ་ནི། དངོས་གནས་གནམ་གྲུ་ཉོ་ཐུབ་པའི་སེམས་ཤུགས་དགོས། གནམ་གྲུ་ཉོ་ཐུབ་པའི་སེམས་ཤུགས་དགོས། ཨ་ནི་ང་གནམ་གྲུ་ཨིན་ཐད་ཉོས་བྱས་དགོས་པ་ཕིར་འགྲོ་གི་རེད། ཨ་ཙི། ངས་སྤུ་གུ་རྩེད་མོ་རྩེ་གནམ་གྲུ་ཉོས་ཟེར་གི་མེད་ཨ། ཨ་ནི་ངས་ནོར་བ་ཆ་བཞག་ཨོ། ཨ་ནི་ང་གནམ་གྲུ་ཉོ་ཐུབ་ཡིན་ནའི་ང་དགོས་པ་འགྲོ་གི་རེད་ནི། གནམ་གྲུ་ཉོས་བྱས་རྒྱ་ནག་འགྲོ། རྒྱ་ནག་ལ་ག་རེ་བྱེད་ག་རྒྱ་ནག་ལ་སྤོས་བཙོང་ག་རྒྱ་ནག་གི་སིང་སིང་ཁུག་ཁུག་ཡོད་ཚད་ཚང་མ་ལོག་ལ་སྤོས་སི་སྤོས་སི་བྱས་འགྲོ་ནུས་པ་དགོས། ད་ཡིན་ན་སྨྱོ་ཐག་ཆོད་ཁོ་རང་སྨྱོ་བྱ་ལོ། ཨོ། རྒྱ་ནག་ལ་སྤོས་ཉོ་མཁན་ཞིག་ད་སུ་ཡོད་རེད། ཨ་ཙི། རང་རྦད་བརྗེད་པ་རེད་པས། སྔས་མ་དམིགས་བསལ་གྱི་གློ་ནད་ཀྱི་ན་ཚ་དེ་ཡོང་དུས་ཙ་ནས་ཡིན་ན་ང་ཚོ་བོད་ཀྱི་སྤོས་དེ་རྒྱ་ནག་ལ་ག་ཚོད་ཕྱིན་སོང་། དེ་ཚོས་ཏོག་ཙམ་གཅིག་གི་མ་གཏོགས་སྙིང་པོ་སྤོས་བཙོང་མཁན་ཚང་མ་ལ་རྒྱ་ནག་འགྲོ་དགོས་ཨ་ནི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 ་ག་འདྲས་བྱས་རེད། ད་དུང་ཡིན་ན་ང་ཚོ་བོད་ཀྱི་རྩམ་པ་དེ་ཡིན་ན་རྒྱལ་སྤྱི་དང་རྒྱལ་ནང་ཐོག་ལ་བཏང་ཐུབ་པ་དགོས་རེད། རྩམ་པ་ཨེ། ཨོ། ཡིན་ནའི་རྩམ་པ་ཟེར་དེ་མཚོ་བོད་ས་མཐོའི་སྒང་ལ་མ་གཏོགས་ཟ་མཁན་མེད་པ། ཨ་ཙི། ད་རང་གིས་ཤེས་ཀྱི་མེད་པས། ཨོ། དེང་སང་བརྟག་དཔྱད་བྱས་པ་བརྒྱུད་བྱས་ང་ཚོ་བོད་ཀྱི་རྩམ་པ་དེ་ནི་གཅིན་པ་མངར་སྐྱུར་གྱི་ནད་འགོག་པ། ཨ་ནི། ཁྲག་ཤེད་མཐོ་བའི་ནད་འགོག་པ། ཨོ། ཆབ་ཆེན་བབས་བདེ་བ་སོགས་ཁྱད་ཆོས་མང་པོ་ཅིག་ཡོད་རེད། ཨ་ལེ་ཨ་ལེ་ཨ་ལེ། བྱས་ཙང་སྟོད་ལུང་རྒུ་རུ་དང་གཙང་སྤེལ་ནག་གི་གྲགས་ཅན་གྱི་རྩམ་པ་དེ་ཚོ་ཚོང་རྟགས་བཀོད་བྱས། ཨ་ནི། རྒྱལ་སྤྱི་དང་རྒྱལ་ནང་ཐོག་ལ་བཏང་ཐུབ་པ་ཡིན་ན། ཨོ། མཇུག་མ་རྒྱལ་ཡོངས་མི་དམངས་ཡོངས་རྫོགས་ལ་ཞོགས་ཀའི་ཁ་ལག་སྤར་ཟེར་གི་རེད། ཞོགས་ཀའི་སྤར། ཨོ། ད་བྱས་ན་ང་ཡང་རྒྱ་ནག་ལ་ཡང་སྤར་གཡོ་སྟངས་ལ་དགའ་འགྲོ་ཟེར་མེད་ལ། དེ་དུས་ད་ནས་ཡིན་ན་རྩམ་པའི་སྦྱིན་བདག་རྣམས་ཀྱིས་ཀོ་པ་གློག་ཀླད་ནང་ནས་བཏང་། ཨ་ནི། པེ་ཤག་སྒྲོག་འཛིན་གླིང་ནས་སླེབས། དེ་རིང་པེ་ཅིན་ལ་རྩམ་པ་དོ་པོ་100་ཐམ་པ་འདུག་ལགས་ལགས་སོ་ལགས་སོ། སང་ཉིན་ཧྲང་ཧའེ་ལ་དོ་པོ་200་འདུག་ལགས་ལགས་སོ་ལགས་སོ། ད་ལྟ་ཁྱེད་རང་གསུང་བའི་དེ་དངོས་གནས་ཡིན་རོགས་བྱེད་ན། ཨོ། ང་ཚོའི་བུ་མོའི་མག་པ་ཚང་མ་ལོ་རྒྱལ་རྩེ་སྤེལ་ནག་དང་སྟོད་ལུང་རྒུ་རུ་ནས་ལེན་དགོས་ཟེར་བ་ལོ། ཡིན་ནའི་དེ་ལྷ་སྒྲུང་རང་རེད་བ། ཨ་ཙི། དེ་ཚོ་ལྷ་སྒྲུང་ཅིག་དང་མ་རེད་ད། ཨོ། བོད་ལ་མེ་འཁོར་སླེབས་ཚར་སོང་། དེ་ཚོ་མངོན་འགྱུར་ཡོང་བ་ཧྲིབ་ཙམ་ཅིག་རེད། ད་ལྟའི་དུས་ཚོད་ལ་བསམ་བློ་མར་འཁོར་བའི་སེམས་ཁྲལ་མ་གཏོགས་མངོན་འགྱུར་མ་ཡོང་བའི་སེམས་ཁྲལ་ཟེར་དེ་རྩ་བ་ནས་དགོས་མ་རེད། ད་ཆ་ནི་ཁྱེད་རང་གསུང་ཡས་བྱས་ན་ང་ཚོ་བསམ་བློ་མི་དྲན་དགུ་དྲན་18་བཏང་བྱས་བསྡད་དགོས་རེད། ཨ་ཙི། བྱ་བ་མང་པོ་ཞིག་བསམ་བློ་མི་དྲན་དགུ་དྲན་བཏང་བ་ནས་འགོ་བཙུགས་པ་རེད། དཔེར་ན་ང་རང་ཚོ་བོད་ཀྱི་བ་ཕྱུགས་དེ་ཚོའི་མག་པ་ཚང་མ་ལོ་རྒྱལ་ནང་དང་ནང་སོག་བཅས་ཐག་རིང་ས་སྐོར་ནས། ཨ་ས་ར་ས་ས་ར་ས། ད་དུང་ནི་ག་རེ་ཟེར་ནི་ཕྱི་རྒྱལ་ཨའོ་ཏ་ལི་ཡ་ཟེར་དེ་གླང་གོག་པ་ར་ཅིག་འདུག་ཨ། དེ་ང་ཚོ་བོད་པའི་བ་ཅིག་མག་པ་ཡོང་ང་ཟེར། བྱས་ཙང་བྱས་ཙང་གནས་ཚུལ་དེ་ཚོའི་ཐོག་ནས་ཡིན་ན་བྱ་བ་མང་པོ་ཞིག་བསམ་བློ་མི་དྲན་དགུ་དྲན་བཏང་བ་ནས་འགོ་ཚུགས་པ་རེད། ལགས་ལགས་ལགས། བྱས་ཙང་དུས་ཚོད་དང་བསྟུན་དགོས་དུས་ཙ་ནས་ང་རང་ཚོའི་ཞིང་པའི་འཚོ་བ་འདི་སྔོན་མ་ནང་བཞིན་ཞིང་ལས་གཅིག་པོ་བསྡད་བྱས་བསྡད་རྒྱུ་ཁོ་རང་ཡོད་མ་རེད། ཏག་ཏག་ད་བྱས་ན་ང་རང་རྒྱ་ནག་ལ་ཡ་སྤོས་བཙོང་ག་འགྲོ་རྩིས་བྱེད་པ། ཨ་ཙི། ཡང་ཕྱི་ལོགས་གཅིག་པོ་ཕྱིན་པས་འགྲིག་གི་མ་རེད་ད། ཡང་ག་བྱེད་དགོས་རེད་ནི། ཡང་ནང་ལོགས་ལ་ཕྱུག་པོ་བཟོས་བྱས་ཕྱི་ལོགས་ཀྱི་དཀོན་མཆོག་འདི་ཚོ་ཚུར་བཀུག་ཐུབ་པ་དགོས། ཚུར་བཀུག་ཐུབ་པས། དེ་ག་འདྲ་བྱེད་དགོས་རེད་ནི། དེ་འདྲ་ཟེར། དཔེར་ན་རྒྱ་ནག་གི་མ་རྨོས་ལོ་ཏོག་དེ་ང་ཚོ་བོད་ལ་བཏབ། མ་རྨོས་ལོ་ཏོག་བཏབ། ད་དུང་གཤེར་ཁ་ནང་ལ་ཚལ་རིགས་འདྲ་མི་འདྲ་སྣ་མིན་སྣ་ཚོགས། ཚལ་རིགས་འདྲ་མི་འདྲ་བཏབ། ད་དུང་ཡིན་པ་ཡིན་ན་ཡ་ཙི་སོ། ཨོ་ཡ་ཙི་སོ། ད་དུང་ཡིན་པ་ཡིན་ན་ ཨང་ཀ་སོ་ག་རེད། ད་ལྟ་ཁྱེད་རང་གིས་གསུངས་པ་དེ་ག་དེ་ང་ཚོས་བྱས་ཚར་བ་དང་ད་ལྟ་བྱས་དང་བྱེད་བཞིན་པའི་སྒང་ཡིན། རེད་པས། ངས་འདུག་ཟེར་ཏེ་ཁྱེད་རང་ཞལ་རས་བལྟས་ན་འདི་ཚོ་ཆོས་ཉུང་ཨ་ཡོད་བསམ་ས་རེད། དེ་མཐོང་ཆུང་ཨ་ལོ། ཁོ་ཟས་བྱས་བསྡད་པ་ཡིན་ན་དངུལ་ག་འདྲས་བསགས། ཁོ། ཞིང་པ་རང་ཉིད་ཀྱི་འཚོ་བ་སྤུས་ཚད་ཡར་འགྲོ་བ་བྱེད་རྒྱུ་འདི་ནི་དཀའ་ལས་བརྒྱབ་པའི་དམིགས་ཡུལ་གཙོ་བོ་ཞིག་རེད། ང་ཚོ་མང་པོ་འདི་འདྲ་ཨ་ནི་ག་དུས་ཟས་འཚོལ་གི་རེད། ཨ་ཙི་ཟས་མ་ཟ་ན་གལ་གལ་ཆེ་གི་མ་རེད། ཨོ་རེད། ཏག་ཏག་གྲོང་ཁྱེར་ནང་བཙོང་ག་འགྲོ་རྒྱུ་རེད། དེའི་གོ་བ་ཚིག་རེད། ང་ཚོ་གྲོང་གསེབ་ལ་ཞིང་པའི་སྤྲོ་ཁང་རྒྱག་དགོས་རེད། ལ། ཞིང་པའི་སྤྲོ་ཁང་ག་དུས་གཅིག་བཟོས་ན་གཅིག་བཟོས་ན་ག་དུས། དེང་སང་མི་རྣམས་གྲོང་ཁྱེར་ནང་གི་དེང་རབས་ཀྱི་འཚོ་བ་སྐྱེལ་རྒྱུ་ཉོབ་བྱས། ཨ་ནི། གྲོང་གསེབ་ཀྱི་འཚོ་བ་སྐྱེལ་རྒྱུ་དགའ་པོ་ཞེ་དྲག་གནང་གི་ཡོད་རེད། ཨོ། ད་བྱས་ན་དེ་དུས་ཙམ་པ་ཟས་རིགས་དེ་ག་དེ་ཁོ་རང་ཚོ་ཕུལ་དགོས་རེད། ཨ་རེད། དེ་དུས་ད་ནས་དཀོན་མཆོག་རྣམས་ཀྱིས་རྫུན་མ་མིན་པ་དང་ལྷད་མེད་པའི་ཟས་རིགས་དེ་ཚོ་ཁྱེར་ཤོག་ཁྱེར་ཤོག་གསུང་གི་རེད། ད་འོ་ན་དཀོན་མཆོག་ཚོས་འོ་མ་འོ་རྒྱན་ཅིག་དགོས་གསུངས་ན། འོ་མ་ཨ། འོ་མ་འོ་རྒྱན་ཅིག་དགོས་གསུང་གི་འདུག་ན་བ་ཕྱུགས་ཨོག་ཤུ་མ་འོ་མ་ལིང་ལིང་བྱས་པ་དེ་ཚོ་ཚུར་ཁྲིད་ཡོང་བྱས། ཨ་ནི། ཅི་ཅི་དཀོན་མཆོག་གི་ཞལ་ལ་ཡར་གཏུགས་བྱས། མཆོད་དང་མཆོད་དང་ཟེར་གི་རེད། ཨ་ཡ། ད་འོ་ན། སྒོང་འབྲས་མཆོད་དགོས་གསུངས་ན། སྒོང་འབྲས། སྒོང་འབྲས་མཆོད་དགོས་གསུངས་ན་བྱ་དེ་ཚོ་ཚུར་ཟིན་མཚལ་ལྷམ་སྒང་དེ་བཞག་ཨ་ནི། ཀ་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 ཟེར་བྱས་སྒོ་ང་བཏང་། ང་ལོག་ཆ་མེད་བོད་ཟས་མཆོད་མེ་ཡིན། རྡོག་རྫིས་མཆོད་ག་སྒོང་འབྲས་མཆོད་ག་ཟེར་རེད། དངོས་གནས་ཡག་འདུག་ད་འོ་ན་ལུག་ཤའི་རྩེ་གྲ་མཆོད་དགོས་གསུངས་ན། ག་རེ་ལུག་ཤའི་རྩེ་གྲ། ད་བྱས་ན། ལུག་རྒྱགས་པ་དེ་ཚོ་ཚུར་ཁྲིད་ཡོང་། འོ་རེད་འོ་རེད། རྐུབ་དེ་དཀོན་མཆོག་ལ་ཡར་བསྟན། ང་ནི་སོག་པོའི་ཤན་སྦྱར་ཡིན། མི་མང་ལགས་ཀྱི་ཀླད་ཤ་ལེན་ལ་ངས་གཞུག་གུ་རྒྱག་གི་ཡོད་པས། ལྷན་རྒྱས་ཚོས་མཉེས་པོ་བྱོས་དང་མཉེས་པོ་བྱོས་དང་ཟེར། ཨ་ཙི་གོ། དེ་ལྟར་གསུང་མཁན་ཡོད་རེད་པས། ཨོ། ཁྱེད་རང་གི་གསུང་སྟངས་དེ་བལྟས་པ་ཡིན་ན། ཨོ། དངུལ་ཚང་མ་ལུག་དང་བ་ཕྱུགས་ཀྱིས་ལེན་མི་འདུག་ང་ཚོ་ཞིང་པའི་ལག་པར་རག་ཡ་མི་འདུག་ག་ནི། ཨ་ཙི་ངས་དེ་བསྟན་བཤིག་གི་ཐོག་ནས། ལྷན་རྒྱས་ཚོ་ལ་ང་ཚོ་ཞིང་པའི་ཐོན་ཁུངས་ཚང་མ་སོས་པ་དང་ངོ་མ་ཡིན་ཞེས་ངོ་སྤྲོད་ཞུ་བ་དངོས་གནས་ད་ག་རང་རེད་ཤག་ད་འོ་ན་ཁྱེད་རང་གསུངས་དང་། ཨོ། ད་ལྟའི་གནས་ཚུལ་འདི་ག་ང་ཚོ་མཇུག་མ་གྲུབ་སོང་ན་མཇུག་མ་གྲོང་ཁྱེར་ནང་གི་དཀོན་མཆོག་ཚོ་ལ་ང་ཚོས་གན་རྒྱ་ཟེར་བྱས་ངོ་སྤྲོད་ཞུས་པ་ག་ངོ་སྤྲོད་ཨེ། ཨོ་ཧའི། ངོ་སྤྲོད། ཨོ། ངས་བྱས་ན། ཨོ། ད་གིན་གྱི་གཞས་དེ་ཡང་བསྐྱར་ཅིག་བཏང་ན་ད་ག་འགྲིག་འདུག་ད་གིན་གཞས། ཨོ་ཁྱེད་རང་འགོ་བཙུགས་ན། གྲོང་གསེབ་ལ་ཕེབས། གྲོང་གསེབ་ལ་ཕེབས། དཀར་ཆུ་འོ་མ་སྤུས་དག་མཆོད་ན་གྲོང་གསེབ་ལ་ཕེབས། སྔོ་ལྗང་ཟས་རིགས་ལྷད་མེད་མཆོད་ན་གྲོང་གསེབ་ལ་ཕེབས། བོད་ཀྱི་འཚོ་བ་ཉམས་ཞིབ་བྱས་ན་གྲོང་གསེབ་ལ་ཕེབས། མཁའ་རླུང་གཙང་བའི་ཡུལ་ལྗོངས་དགོས་ན་གྲོང་གསེབ་ལ་ཕེབས། གྲོང་གསེབ་ལ་ཕེབས། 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 གྲོང་གསེབ་ལ་ཕེབས་ཤོག